ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ། འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་ལ་བོད་མི་སྐྱབས་བཅོལ་བ་སྤྱི་དང་དམིགས་བསལ་གྱིས་ཡུ་རོབ་ཁུལ་གྱི་བོད་མི་སྐྱབས་བཅོལ་བའི་ཕེབས་རིམ་གྱི་ཐད་ལ་བགྲོ་གླེང་ཞུས་ཡོད་པ་བཅས་བརྗོད་གཞི་གཉིས་ཡོད། བརྗོད་གཞི་དང་པོ་དེ་ཡིན་ན། ཚེས་22་ཀྱི་ཉིན་ལ་ཨེ་པོལ་ལམ་ཀུ་ཤུ་བཟོ་ཚོང་ཁང་གིས་རྒྱལ་སྤྱིའི་མཉེན་ཆས་བཟོ་མཁན་ཚོའི་ལོ་འཁོར་ཚོགས་ཆེན་ཞིག་ཚོགས་ཡོད་པ་དེ་ལ་ངོ་རྒོལ་གྱི་ཚུལ་གྱིས་རྒྱལ་སྤྱིའི་ཚོགས་འདུ་གཞན་པ་ཞིག་ཚོགས་ཡོད་པ་དེའི་ཐད་ནས་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་འདིའི་ནང་དུ། བོད་ཀྱི་ལས་འགུལ་བསྟི་གནས་ཁང་གི་དྲ་རྒྱའི་བདེ་སྲུང་ཉམས་ཞིབ་པ་བློ་བཟང་རྒྱ་མཚོ་ལགས་གདན་འདྲེན་ཞུས་ཡོད། བློ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། བློ་བཟང་ལགས། ཨེ་པོལ་ལམ་ཀུ་ཤུ་བཟོ་ཚོང་ཁང་གིས་ད་ལྟ་སྐོར་ཆས་ཟེར་ན་འདྲ། ཡང་ན་མཉེན་ཆས་ལ་སོགས་པ་གསར་བ་བཟོ་མཁན་ཚོའི་ལོ་འཁོར་ཚོགས་ཆེན་འདི་ལ་ཁྱེད་རྣམ་པ་གི་ངོ་རྒོལ་གྱི་ཚུལ་གྱིས་རྒྱལ་སྤྱིའི་ཚོགས་འདུ་གཞན་པ་དེ་ཚོགས་སོང་། འདི་གོ་སྒྲིག་གནང་མཁན་ཡིན་ན་ད་ལྟ་བོད་ཀྱི་ལས་འགུལ་བསྟི་གནས་ཁང་རེད། ཨ་ནི་བོད་ཀྱི་ལས་འགུལ་བསྟི་གནས་ཁང་གིས་སྤྱིར་བཏང་ནས་ད་ཉེ་བའི་གཟའ་འཁོར་ཁ་ཤས་ཀྱི་ནང་ལ་དྲ་རྒྱའི་བརྒྱུད་ལམ་དུ། ཀུ་ཤུ་བཟོ་ཚོང་ཁང་གིས་རྒྱ་ནག་ནང་གི་སྨྲ་བརྗོད་རང་དབང་ལ་སོགས་པ་རྡོག་རོལ་གཏོང་ཡ་ལ་རོགས་པ་བྱེད་བཞིན་པ་དེ་མཚམས་འཇོག་བྱེད་དགོས་འདུག་ལབ་ཆེད་ལས་འགུལ་སྤེལ་བཞིན་པ་དེ་འདྲའི་མཐོང་རྒྱུ་འདུག་གང་ལྟར་ད་ལྟ་ཨེ་པོལ་ལམ་ཀུ་ཤུ་བཟོ་ཚོང་ཁང་གིས་སྐོར་ཆས་གསར་བ་བཟོ་མཁན་ཚོའི་ལོ་འཁོར་ཚོགས་ཆེན་དེ་དང་མཉམ་དུ་དུས་ཚོད་ཏག་ཏག་ལ་ཁྱེད་རྣམ་པ་གིས་དེ་ལ་ངོ་རྒོལ་གྱི་ཚུལ་གྱིས་རྒྱལ་སྤྱིའི་ཚོགས་འདུ་འདི་ཚོགས་དགོས་ཡ་གལ་ཆེན་པོ་ག་རེ་བྱས་མཐོང་སོང་། ད་ལྟ་Worldwide Developers Conference་ལབ་འདུག་འདི་ག་རེ་ཞུས་ན། རྒྱལ་སྤྱིའི་ནང་ལོགས་ལ་ཀུ་ཤུ་རྟགས་ཅན་ཆེད་དུ་མཉེན་ཆས་བཟོ་མཁན་ཡོད་ར། འདི་གི་ཚོགས་འདུ་ཆེ་ཤོས་འདི་ཚེས་22་ལ་ཚོགས་ཡོད་དུས་སྐབས་ལ། ཨ་ནི་ང་ཚོ་དུས་ཚོད་གཅིག་པ་ལ་ཚོགས་ནས་ཨ་ནི་ཁོ་རང་ཚོ་ལ་ད་བརྡ་ལན་ཅིག་སྤྲད་ཆེད་དུ་ཡོད་ར། གཙོ་བོ་འོ་ཙང་ཚེས་གཅིག་པ་ལ་ཚོགས་ཡ་འདི་རྒྱུ་མཚན་གཅིག་འདི་ག་ཐུག་འདུག་ལགས། བློ་བཟང་ལགས། དེ་ནས་ད་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་ལབ་དུས་སྐབས་ལ་རང་བཞིན་གྱི་ད་དེའི་ནང་ལ་མཉམ་ཞུགས་བྱེད་མཁན་ཡིན་ན་ཡང་རྒྱལ་སྤྱིའི་རང་བཞིན་གྱི་མི་སྣ་ཡོད་ཀྱི་རེད། ཨ་ནི་མཉམ་ཞུགས་བྱེད་མཁན་སུ་སུ་ཡོད་ན། ལགས་སོ་ཚེ་རིང་སྐྱིད་ལགས། ད་གཙོ་བོ་དེ་ད་ལྟ་ང་ཚོའི་གི་ཚོགས་ཡ་དེ་ནང་ལོགས་ལ་ཚན་པ་གཉིས་ཡོད་རེད་ར། ཚན་པ་གཅིག་དེ་ག་རེ་ལབ་ན་བགྲོ་གླེང་ད་ལྟ་ད་དྲིལ་བསྒྲགས་བྱེད་ཀྱི་བགྲོ་གླེང་གསུམ་ཚོགས་ཡོད་རེད་ར། འདི་མཉམ་དུ་ཡང་ནང་ཁུལ་གྱི་ད་ལྟ་ཡང་ག་ལ་ཨིན་ཇི་ནང་ཞུས་ན་workshop་བྱས། ཡང་hackathon་འདྲ་ལབ་འདུག་དྲི་བ་དྲིས་ལན་བྱས། དེ་འདྲས་ཀྱི་ཡང་ནང་ཁུལ་གྱི་ཚོགས་འདུ་གཉིས་ཚོགས་ཡོད་རེད། ད་ད་ལྟ་བགྲོ་གླེང་འདྲ་གསུམ་འདི་ནང་ལོགས་ལ་རྒྱལ་སྤྱིའི་ནང་ལོགས་ནས་ད་དཔེར་ན་བགྲོ་གླེང་དང་པོ་འདི་ནང་ལོགས་ཡིན་ན། ད་ལྟ་རྒྱལ་སྤྱིའི་གི་འདི་ཡོད་ར། Human Rights Watch་ཡོད་ར། ཨ་ནི་ཁོ་རང་ཚོའི་གི་ད་ལྟ་རྒྱ་ནག་གི་འགན་འཛིན་Sophie Richardson་འདྲ་བོ་ཕེབས་ཡོད་རེད། དེ་མཉམ་དུ་ད་ལྟ་Xiao Zhang་ཁོ་རང་China Digital Times་བྱས་University of Berkeley་གི་ད་ལྟ་ཁོ་རང་ཉམས་ཞིབ་པ་བྱས། ཨ་ནི་ཕ་གི་ལ་ཡང་ཁོ་རང་གི་མཐོ་སློབ་ཀྱི་དགེ་རྒན་རེད་ར། ཨ་ནི་འདི་མཉམ་དུ་ཡང་ད་ལྟ་ང་ཚོ་University of Toronto་ལ་ཡོད་པའི་ད་ལྟ་འགན་འཛིན་གཞོན་པ་Masashi Nishihata་ལབ་ཞུ་ཡས་ཡོད་རེད། ཁོ་རང་འདྲ་བྱས་ན་ཡང་དྲ་རྒྱའི་བདེ་འཇགས་དང་འདི་འདྲའི་སྒང་ལ་ཉམས་ཞིབ་བྱེད་མཁན་གྱི་ཚོགས་པ་ཅིག་རེད། Citizen Lab། འོ་འདི་ནས་ཁོ་རང་ཕེབས་ཡོད་རེད། Sam Biddle་འདྲ་བྱས་ན་ཁོ་རང་ད་ལྟ་Intercept་ཞུ་ཡས་ཡོད་རེད། འདི་གི་གསར་འགོད་པ་རེད། ཁོ་རང་གིས་ཡང་ད་ལྟ་དྲ་རྒྱའི་བདེ་འཇགས་དང་འདི་འདྲའི་སྒང་ལ་ཁོ་རང་རྒྱུན་དུ་འདི་འདྲའི་སྒང་ལ་གསར་འགྱུར་མང་པོ་ཅིག་བཀོད་ཡོད་རེད་ར། ཁོ་རང་ཅིག་ཕེབས་ཡོད་རེད་ར། འདི་མཉམ་དུ་ད་ལྟ་འདི་ཞུ་ཡོད་རེད། ད་ལྟ་Benjamin Ismail། Benjamin Ismail་འདྲ་ཞུས་ན་ད་ལྟ་ང་ཚོ་འདི་ཞུ་གི་རེད། Reporters Without Borders། འོ་འདི་གི་སྔོན་མ་ད་ལྟ་ཨེ་ཤི་ཡ་གི་འགན་འཛིན་བྱས་ནས་ལོ་5་ཞུས་ཡོད་རེད། ད་ལྟ་འདྲ་བྱས་ན་ཡང་རྒྱལ་སྤྱིའི་གི་ད་ལྟ་ཚོགས་པ་ཅིག་ཡོད་རེད། Great Fire་ཞུ་ཡས་ཅིག་ཡོད་རེད། Great Fire་ནང་ལོགས་ཀྱི་ཡང་ཁོ་རང་འདི་campaign དང་advocacy་འདི་གི་འགན་འཛིན་བྱས་ནས་ཡང་ཁོ་རང་ཕེབས་ཡོད་རེད། ད་འདི་ང་ཚོ་དང་པོ་འདི་ནང་ཆགས་འདུག་ར། ཨ་ནི་བགྲོ་གླེང་གཉིས་པ་འདི་ནང་ལོགས་ལ་ཨ་ནི་ད་ལྟ་གཙོ་བོ་འདི་ག་རེ་ཞུས་ཡོད་ལབ་ན། འདི་ནང་ལོགས་ལ་ཡང་ད་ལྟ་བོད་པའི་གི་འཐུས་མི་པད་མ་འདྲ་བྱས་ན་ད་ལྟ་སློབ་ཕྲུག་རང་བཙན་ཚོགས་པ་ནས་གཅིག་བྱས། འདི་མཉམ་དུ་ཡང་ཛུམ་ར་ཏེ། ཛུམ་ར་ཏེ་འདྲ་བྱས་ན་ད་ལྟ་ཝི་གར་མི་རིགས་ཀྱི་ཚབ་ཞུས་ནས་ཕེབས་ཡོད་རེད་ར། འདི་མཉམ་དུ་ད་ལྟ་Glacier Kwong་ཞུ་ཡས་ཅིག་ཡོད་རེད། མོ་རང་འདྲ་བྱས་ན་ཧོང་ཀོང་ལ་བཞུགས་མཁན་བྱས། ཧོང་ཀོང་ནང་ལོགས་ལ་ཡང་ད་ལྟ་དྲ་རྒྱ་དང་བདེ་འཇགས་དང་དེ་འདྲའི་སྒང་ལ་ནམ་རྒྱུན་དུ་ལས་འགུལ་སྤེལ་མཁན་བྱས། ཨ་ནི་ཡང་Keyboard Frontline་ཞུ་ཡས་ཅིག་ཡོད་རེད། འདི་འགོ་བཙུགས་མཁན་བྱས་མོ་རང་ཕེབས་ཡོད་རེད་ར། འདི་མཉམ་དུ་ཨ་ནི་ད་ལྟ་འདི་ད་ལྟ་Sandhya Gupta་ལབ་མོ་རང་འདྲ་བྱས་ན་Sum of Us་གི་ཡང་ད་ལྟ་campaign་ལབ་རེད་ར། དེ་འདྲའི་ལས་འགུལ་སྤེལ་མཁན་གྱི་མོ་རང་ལས་འགུལ་སྤེལ་གྱི་ཡོད་རེད་ར། མོ་རང་ཕེབས་ཡོད་རེད། ཨ་ནི་མཐའ་མ་དེ་ད་ལྟ་འདི་ཡོད་རེད། ད་ལྟ་ཡང་ང་ཚོ་ད་ལྟ་Human Rights Watch་གི་ད་ལྟ་རྒྱ་ནག་ཉམས་ཞིབ་ཁང་Yaqui མོ་རང་ཕེབས་ཡོད་རེད་ར། མཉམ་དུ་ད་འདི་གི་ཡང་ད་ལྟ་ང་ཚོ་བགྲོ་གླེང་གཉིས་པ་ནང་དེ་འདྲའི་འདྲ་བོ་ཆགས་ཀྱི་འདུག་ར། ཨ་ནི་གསུམ་པ་འདི་ནང་ལོགས་ལ་ཨ་ནི་སུ་ཡོད་རེད་ལབ་ན། ད་ལྟ་ང་ཚོ་གི་ད་ལྟ་Nathan Freitas་འདྲ་བོ་བྱས་ན་ད་ལྟ་Guardian Project་གི་འགན་འཛིན་བྱས། ཡང་ད་ལྟ་Tibet Action་ནས་མཉམ་དུ་ལ་ང་ཚོ་རོགས་པ་མང་པོ་དཔེ་བྱེད་ཀྱི་ཡོད་རེད་བ། ཁོ་རང་ཕེབས་ཡོད་རེད། ཁོ་རང་འདྲ་བོ་བྱས་ན་རྒྱལ་སྤྱིའི་ནང་ལོགས་ལ་དྲ་རྒྱའི་གི་ད་ལྟ་ལག་ཐོགས་ཁ་པར་ཡོད་རེད་བ། འོ་འདི་གི་མཉེན་ཆས་བདེ་འཇགས་ཀྱི་མཉེན་ཆས་བཟོ་མཁན་སྐད་གྲགས་ཚ་བ་ཅིག་རེད། ཨ་ནི་འགོ་བཙུགས་མཁན་དང་ཤོས་གྲས་ནང་སླེབས་ཀྱི་ཡོད་རེད་བ། ཁོ་རང་ཕེབས་ཡོད་རེད། འདི་མཉམ་དུ་ཡང་ང་ཚོ་ད་ལྟ་བོད་པ་དེ་བསྟན་འཛིན་བསམ་གཏན་ལགས་ཁོ་རང་འདྲ་བོ་བྱས་ན་ད་ལྟ་དགྲ་བཅོམ་པ་ལབ་ནས་ཁོ་རང་ཚོ་གིས་ད་ལྟ་མཉེན་ཆས་མང་པོ་བཟོས་འདུག་ད་དཔེར་ན་ཁོ་རང་གིས་མཉེན་ཆས་བཟོས་རྒྱུ་འདྲ་བོ་བྱས་ན་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཉེན་ཆས་འདི་མཉམ་དུ་ཡང་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་འདི་འདྲའི་ཁ་ཤས་བྱས། ཨ་ནི་ཚང་མས་མཁྱེན་གསལ་ད་ལྟ་ང་ཚོ་GCM་ཡོད་ར། རྐང་རྩེད་སྤོ་ལོ་འདི་གི་མཉེན་ཆས་བཟོས་མཁན་འདི་ཚོ་ཁོ་རང་གཅིག་ཕེབས་ཡོད། འདི་མཉམ་དུ་ཡང་ད་ལྟ་ Great Fire གི་ད་ལྟ་ཆར་ལི་ཞུ་ཡ་ཅིག་ཡོད་རེད། ཁོ་རང་འགོ་བཙུགས་མཁན། ཨ་ནི་ཁོ་རང་འདྲ་བོ་བྱས་ན་ཡང་མཉེན་ཆས་བཟོས་པ་མ་ཟད། ཨ་ནི་རྒྱ་ནག་ནང་ལོགས་ཀྱི་བཀག་སྡོམ་དེ་འདྲ་ག་འདྲ་ག་འདྲ་བྱེད་ཀྱི་མེད་དེ་འདྲའི་སྒང་ལ་ཉམས་ཞིབ་བྱེད་མཁན་ཁོ་རང་ཕེབས་ཡོད་རེད་ར། ཨ་ནི་མཐའ་མ་དེ་ལ་ད་ལྟ་Hong Kong Map ཡོད་རེད། Hong Kong Map གི་ད་ལྟ་མཉེན་ཆས་ཅིག་ཡོད་རེད། འོ་འདི་ག་རེ་ལབ་ན་ཁ་སང་ཉི་མ་ཀུ་ཤུ་རྟགས་ཅན་གྱི་ཧོང་ཀོང་ནང་ལོགས་ཀྱི་མི་མང་དེ་ཚོ་སྐད་འབོད་དང་དེ་འདྲ་རྒྱག་དུས་ཕར་ཚུར་ཕན་ཐོགས་ཡ་གི་མཉེན་ཆས་ཅིག་བཟོས། མཉེན་ཆས་འདི་ཀུ་ཤུ་རྟགས་ཅན་མེད་པ་བཟོས་ར། མཉེན་ཆས་འདི་བཟོ་མཁན་ཁོ་རང་ཡང་འཛུལ་ཞུགས་བྱས་ཡོད་གཙོ་བོ་དེ། ད་འདི་ང་ཚོ་གི་ད་ག་རེ་ཞུ་དགོས་རེད། ད་ལྟ་བགྲོ་གླེང་ད་ལྟ་ཚང་མས་ཀྱི་བགྲོ་གླེང་འདི་ནང་ལོགས་ལ་ཁོ་རང་ཚོ་འགྲོ་ཆགས་ཀྱི་འདུག་ར། གཞན་པ་འདི་ཡོད་ར། ད་ལྟ་ནང་ཁུལ་གྱི་ཚོགས་འདུ་གཉིས་ཚོགས་ཡ་ཅིག་ཡོད་ར། ད་འདི་ནང་ལོགས་ལ་མིང་བོས་ཡ་མེད་ར། གང་ཡིན་ཟེར་ན་ང་ཚོའི་ཚོགས་འདུ་འདི་ག་ན་ནང་ཁུལ་ཚོགས་འདུ་ཡིན་པ་བྱས་ཨ་ནི་གསང་བ་ཆགས་ཀྱི་འདུག་ར། འདི་ནང་ལོགས་ལ་ནམ་རྒྱུན་དུ་དྲ་རྒྱ་ནང་ལོགས་བདེ་འཇགས་དང་འདི་འདྲའི་སྒང་ལ་ཉམས་ཞིབ་བྱེད་མཁན། ཨ་ནི་ཡང་གློག་ཀླད་སྒང་ལ་ཉམས་ཞིབ་བྱེད་མཁན་གཙོ་བོ་མི་20་ཙམ་འདྲ་བོ་ཞིག་སླེབས་ཡོད་ར། འདི་འདྲའི་བགྲོ་གླེང་གཉིས་ནང་ལོགས་ལ་ད་ལྟ་ཨ་ནི་གཙོ་བོ་འདི་ནང་ལོགས་ལ་གྲོས་བསྡུར་བྱས་ཡོད་ར། གྲོས་བསྡུར་འདི་ག་རེ་སྒང་ལ་བྱས་ཡོད་ལབ་ན། རྒྱ་ནག་ནང་ལོགས་ལ་ཀུ་ཤུ་རྟགས་ཅན་གྱིས་ལས་ཀ་ག་འདྲ་བྱེད་ཀྱི་འདུག་ཨ་ནི་དཔེར་ན་ཀུ་ཤུ་རྟགས་ཅན་ནང་ལོགས་ཡིན་ན་ད་ལྟ་iCloud ལབ་ཡ་ཡོད་རེད། iMessage། FaceTime དེ་འདྲའི་ཕར་ཚུར་འབྲེལ་མཐུད་བྱས་མང་པོ་ཡོད་ར། འདི་ལས་ཀ་ག་འདྲ་བྱེད་ཀྱི་འདུག་རྒྱལ་སྤྱིའི་ནང་ལོགས་ག་འདྲ་བྱེད་ཀྱི་འདུག་རྒྱ་ནག་ནང་ལོགས་ག་འདྲ་བྱེད་ཀྱི་འདུག་ཨ་ནི་བོད་དང་ནང་ལོགས་ལ་དཀའ་ངལ་ག་རེ་ག་རེ་ཡོད་ན། དེ་འདྲའི་སྒང་ལ་ཨ་ནི་ཉམས་ཞིབ་ག་འདྲས་བྱེད་དགོས་འདུག་ཨ་ནི་ཉམས་ཞིབ་བྱས་ནས་ཉམས་ཞིབ་དེ་བེད་སྤྱོད་བཏང་ནས་ཨ་ནི་རྗེས་མ་ཀུ་ཤུ་རྟགས་ཅན་ལ་ཨ་ནི་ང་ཚོས་ཀྱི་འབྲེལ་བ་བྱེད་དུས་སྐབས་ལ་ཡང་ཕན་ག་ཚོད་ཐོགས་ས་རེད། ད་འདི་འདྲའི་གི་གཙོ་བོ་ད་ཉི་མ་གཅིག་གང་ཟག་འདྲ་བོ་བྱས་ན་ཞུས་ན་འདི་འདྲའི་འདྲ་བོ་ཞིག་རེད། ལགས་སོ། ཨ་ནི་ཁྱོད་རང་གི་སྒང་ནས་ད་ལྟ་ཚོགས་འདུ་གི་རིམ་པ་ཁ་ཤས་ཅིག་ཞི་དྲག་ཡོད་པ་གི་ཚོགས་འདུ་གི་རིམ་པ་ཁ་ཤས་ཅིག་གསུངས་སོང་། དེའི་ནང་ལ་ཕལ་ཆེར་ཟབ་སྦྱོང་གི་རིགས་དེ་ཡོད་ས་རེད། དེ་ནང་བཞིན་ཡང་བགྲོ་གླེང་གི་རིགས་ཡོད་ས་རེད། གཙོ་བོ་བརྗོད་དོན་གཙོ་བོ་དེ་གང་ཡིན་ན། ད་ལྟ་ང་ཚོས་ཀྱི་ཚོགས་འདུ་དེ་ཚང་མ་ཚོགས་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་སྒང་ཐུག་ལབ་ན། ད་2020གི་སྤྱི་ཟླ་2པ་ནང་ལོགས་ལ་ད་ལྟ་འདི་ལ་ར་སྨྲ་བརྗོད་རང་དབང་གི་འདི་བྱས་ར། ད་ལྟ་སྲིད་ཇུས་ཅིག་བཟོ་དགོས་འདུག་ལབ་ནས་ཀུ་ཤུ་རྟགས་ཅན་གྱི་ད་ལྟ་shareholder ཡོད་ར། ཁོང་ཚོས་ཀྱི་ད་ཚོང་ལས་སྡེ་ཚན་གྱི་ཚོགས་འདུ་ཆེ་ཤོས་འདི་ནང་ལོགས་ལ་ཞུ་གཏུག་ལས་འགུལ་ཅིག་སྤེལ་ཡོད་རེད། ཞུ་གཏུག་ལས་འགུལ་དེ་ལ་བརྒྱ་ཆ་40ལྷག་ཙམ་གྱིས་རྒྱབ་སྐྱོར་རག་ཡོད་རེད། ཡིན་ནའི་བརྒྱ་ཆ་50ཡན་ད་མ་རག་ན་འདི་ཁྲིམས་ཆགས་ཀྱི་མི་འདུག་ཨ་ནི་Apple གི་ཁོ་ན་ཀུ་ཤུ་རྟགས་ཅན་གྱི་སྲིད་ཇུས་ཆགས་ཀྱི་མི་འདུག་ད་འདི་ཡིན་དུས་སྐབས་ལ་ད་འདི་ཡང་རྗེས་མ་ལོ་ཡིན་ནའི་ད་ལྟ་འདི་ཚོགས་འདུ་འདི་ཡོད་དུས་སྐབས་ལ་ད་ད་ལྟ་ནས་ང་ཚོ་གི་ད་མི་མང་ཡིན་ནའི་རེད། རྒྱལ་སྤྱིའི་གི་ད་ལྟ་ལས་འགུལ་སྤེལ་མཁན་ཡིན་ནའི་རེད། ཚང་མ་མཉམ་དུ་གི་ད་མཉམ་རུབ་ཀྱིས་ག་འདྲས་བྱེད་དགོས་འདུག་འོ་འདི་གི་ད་ལས་འགུལ་འདི་གི་རིམ་པ་འདྲ་བོ་ཆགས་ཀྱི་འདུག་གཙོ་བོ། ང་ཚོ་སྤྱིར་བཏང་ཡིན་ན་ཀུ་ཤུ་བཟོ་ཚོང་ཁང་དེ་ཅིག་བོད་མི་ཚོ་ལ་བོད་ཡིག་དར་སྤེལ་གཏོང་ཡ་དང་། ཨ་ནི་བོད་ཡིག་དང་ཨ་ནི་བརྡ་འཕྲིན་བརྒྱུད་ལམ་གྱི་ཟམ་པ་ནང་བཞིན་ཐེངས་དང་པོ་ཆགས་པ་དང་། དེ་འདྲའི་གི་སྒང་ནས་རང་བཞིན་གྱིས་ཅིག་སེམས་ཀྱི་ནང་ལ་བག་ཆགས་བཟང་པོ་ཅིག་ཡོད་རེད། ཨ་ནི་ཀུ་ཤུ་བཟོ་ཚོང་ཁང་ལབ་ན་འདྲ། ཡང་ན་ཀུ་ཤུ་བཟོ་ཚོང་ཁང་གི་ཐོན་སྐྱེད་བྱས་པའི་ད་ཐོན་རྫས་དཔེ་བཞག་ན་ལག་འཁྱེར་རྩིས་འཁོར་གྱི་རིགས་ཡིན་ན་འདྲ། ཨ་ནི་ཁ་པར་གྱི་རིགས་ཡིན་ན་འདྲ། དེ་ཚོ་ལ་དམིགས་བསལ་གྱི་དགའ་བོ་བྱེད་ཡ་གི་ད་ཅིག་སྐད་ཡིག་དང་འབྲེལ་བ་ཡོད་དུས་སྐབས་ལ་དེ་འདྲའི་ཅིག་ཆགས་བསྡད་པ་རེད། ད་ཁྱེད་རྣམ་པ་གིས་ཀུ་ཤུ་བཟོ་ཚོང་ཁང་གི་གཙོ་བོ་ག་རེ་འགྲིག་གི་མི་འདུག་ལབ་ཀྱི་ཡོད། ཨ་ནི་ཅིག་ཁྱེད་རྣམ་པ་གི་ཚོགས་འདུ་ད་དེ་འདྲའི་ཚོགས་ཁོང་རྣམ་པ་ཞུ་གཏུག་བྱེད་དུས་སྐབས་ལ་རྒྱུ་མཚན་གཙོ་བོ་བཤད་ས་དེ་གང་ཡིན། ད་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་དངོས་ཡོད་གནས་ཚུལ་རེད། གང་ཡིན་ཟེར་ན་ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་2010ལ་ནང་ལོགས་ལ་ཨ་ནི་ད་ལྟ་ཀུ་ཤུ་རྟགས་ཅན་ལག་ཐོགས་ཁ་པར་ནང་ལོགས་ལ་བོད་ཡིག་ཡོང་ཡས་འདྲ་བོ་ཅིག་འདི་ཁོ་རང་དང་ཤོས་འདྲ་བོ་ཅིག་ད་ལྟའི་དུས་སྐབས་ལ་Android དང་དེ་འདྲ་གཞན་པ་ཁག་པོ་ཅིག་ལ་ཡོད་མ་རེད། དེ་འདྲ་ཡོད་དུས་སྐབས་ལ་ཕྱོགས་གཅིག་ནས་བོད་པས་དགའ་བོ་བྱས་ཏེ་དངོས་ཡོད་གནས་ཚུལ་རེད་ར། འདི་མཉམ་དུ་འདྲ་བོ་བྱས་ན་སྔོན་མ་ཀུ་ཤུ་རྟགས་ཅན་གྱི་དཔེར་ན་ad campaign ཡོད་ར། འདི་སྔོན་མ་ཕྱི་ལོ་1997ལ་ཁོ་རང་ཚོས་ཀྱི་གོང་ས་མཆོག་སྐུ་པར་བེད་སྤྱོད་བཏང་ནས་Think Different ལབ་དེ་འདྲས་ཀྱི་མི་དེ་རྒྱལ་སྤྱིའི་ནང་ལོགས་གསལ་བསྒྲགས་བྱས་ད་དེ་འདྲས་ལས་འགུལ་མང་པོ་ཅིག་སྤེལ་ཡོད་ར། འདི་མཉམ་དུ་ད་ལྟ་འདི་རེད། ད་ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་ཁོ་རང་ད་ལྟ་གི་འགན་འཛིན་Tim Cook གིས་ག་དུས་ནས་ང་ཚོ་བདེ་འཇགས་གལ་ཆེན་པོ་ཡིན། གསང་བ་གལ་ཆེན་པོ་ཡིན། འདི་ཁོ་རང་ག་དུས་ནས་ཞུ་གི་ཡོད་དུས་སྐབས་ལ་ད་ང་ཚོའི་གི་རེ་བ་འདི་ག་རེ་ལབ་ན་ཁོ་རང་གིས་ཞུ་ཡས་དང་ཀུ་ཤུ་རྟགས་ཅན་གྱི་ལྟ་ཕྱོགས་འདི་ག་དུས་ནས་བདེ་འཇགས་དང་གསང་བ་རེད་འདུག་དེ་འདྲས་བྱེད་དུས་འདི་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་ཚོས་ལམ་ལུགས་སྤེལ་གྱི་འདུག་ཡིན་ནའི་བོད་དང་རྒྱ་ནག་དང་East Turkestan ནང་ལོགས་དང་ཧོང་ཀོང་ནང་ལོགས་ག་ཅི་ནས་སྤེལ་གྱི་མེད་ན། འདི་གི་དྲི་བ་བྱས་ད་འདི་གི་རེ་སྐུལ་ཅིག་རེད་གཙོ་བོ་དེ། ལགས་སོ། དེ་ནས་བློ་བཟང་ལགས། ད་སྤྱིར་བཏང་ཡིན་ན་ང་ཚོ་ཅིག་རྒྱ་ནག་གཞུང་གི་བཀའ་དང་ནང་བཞིན་གྱི་རྒྱ་ནག་གི་ཁྲོམ་ར་ལ་ཐོན་རྫས་དེ་འདྲའི་འགྲེམས་སྤེལ་བྱེད་དགོས་དུས་སྐབས་ལ། ཨ་ནི་ཀུ་ཤུ་བཟོ་ཚོང་ཁང་ཡིན་ན་ཡང་ཐོན་རྫས་དེ་ཚོ་རྒྱ་ནག་གི་ཁྲོམ་ར་ལ་ད་ཚོང་འགྲེམས་བྱེད་དགོས་ཡོད་རེད་བ། དེ་འདྲའི་སྐབས་ལ་ཨ་ནི་ཀུ་ཤུ་བཟོ་ཚོང་ཁང་ལ་རྒྱ་ནག་གི་ནང་གི་ཀུ་ཤུའི་མ་ལག་ནང་དུ་ཨ་ནི་ད་ཅིག་VPN ད་ལྟ་དྲ་རྒྱའི་ལྕགས་རི་བརྒལ་ནས་འགྲོ་ཤེས་གི་ད་ལྟ་མཉེན་ཆས་དེ་ལྟ་བུ་ཡིན་ན་འདྲ། དེ་ཚོ་ལ་ཨ་ནི་ཅིག་སྟངས་འཛིན་བྱེད་ཡག་གི་དབང་ཆ་ག་ཚོད་ཙམ་ཡོད་རེད། ད་ད་ལྟ་འདི་ཁག་པོ་དངོས་གནས་ཡོད་རེད། གང་ཡིན་ཟེར་ན་ད་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་ག་ལབ་ན་ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་རྒྱ་ནག་ནང་ལོགས་ལ་ཚོང་ཅིག་རྒྱག་དགོས་ཡོད་དུས་ ཁོ་རང་ཚོ་ལ་ད་ཡང་རྒྱ་ནག་གཞུང་གི་ཁྲིམས་དང་མཐུན་པའི་ལས་ཀ་བྱེད་དགོས་རེད་ལབ་དེ་རྒྱ་ནག་གཞུང་གི་ཁྲིམས་རེད་བ། ད་འདི་དྲ་རྒྱའི་གི་ཁྲིམས་འདི་ད་ལྟ་2017ནས་འགོ་བཙུགས་ཡོད་རྒྱུ་གི་ཁྲིམས་འདི་ཡིན་དུས་སྐབས་ལ་ཁྲིམས་འདི་འཁྱེར་དགོས་རེད་ལབ་དེ་དངོས་ཡོད་གནས་ཚུལ་ཅིག་ཆགས་ཀྱི་འདུག་ར། ཡིན་ནའི་ཁྲིམས་འདི་ག་འདྲས་འཁྱེར་མ་འཁྱེར་ལབ་ཡ་ཅིག་ཡོད་ར། འདི་ལ་དྲི་བ་ཅིག་སླེབས་ཀྱི་འདུག་གང་ཡིན་ཟེར་ན་ཀུ་ཤུ་རྟགས་ཅན་འདྲ་བོ་བྱས་ན་ཁོ་རང་ཚོ་གི་མཉེན་ཆས་མང་པོ་ཅིག་མེད་པ་བཟོ་རྒྱུ་འདི་ནང་ལོགས་ནས་མཉེན་ཆས་ག་ཚོད་རྒྱ་ནག་གཞུང་གིས་མེད་པ་བཟོས་ལབ་སོང་ཟེར་དྲི་བ་ཅིག་སླེབས་ཀྱི་འདུག་དྲི་བ་གཉིས་པ་དེ་ག་རེ་འདུག་ན་ཁོ་རང་ཚོ་རྒྱ་ནག་གཞུང་གིས་མ་ལབ་སྔོན་ལ་ཁོ་རང་ཚོ་གི་མཉེན་ཆས་མང་པོ་ཅིག་མེད་པ་བཟོ་གི་འདུག་འདི་གི་དྲི་བ་ཅིག་སླེབས་ཀྱི་འདུག་ར། ཨ་ནི་མཉེན་ཆས་དེ་ཚོ་མེད་པ་བཟོ་དུས་སྐབས་ལ་རྒྱ་ནག་གཞུང་གི་ཁྲིམས་ག་རེ་ལ་འགྲིག་གི་མི་འདུག་ལབ་ནི་ཁོ་རང་ཚོ་དྲི་བ་བཀོད་ཡ་དེ་ཁོ་རང་ཚོ་འགན་ཅིག་ཆགས་ཀྱི་ཡོད་ར། དེ་དྲི་བ་མ་བཀོད་པ་དེ་དཀའ་ངལ་ཆེན་པོ་ཞིག་འདུག་གང་ཡིན་ཟེར་ན། ཀུ་ཤུ་རྟགས་ཅན་འདྲ་བོ་ཞིག་ན་ཨ་རིའི་ནང་ལ་འདྲ་བོ་ཡིན་ན་ད་ལྟ་རྣམ་པ་ཚོ་ཚང་མས་མཁྱེན་གསལ་རེད་ར། སན་བར་ནི་ཌི་ནོ་ཁ་ཅིག་དེའི་སྐབས་ལ་རྙོག་དྲ་བྱུང་དུས་སྐབས་ལ་ཀུ་ཤུ་རྟགས་ཅན་གྱི་ད་ལྟ་ཁ་པར་ནང་ལོགས་ལ་ཨ་རི་གཞུང་གིས་འཛུལ་དགོས་སྟོན་དགོས་ཡོད་ལབ་དུས་སྐབས་ལ་ཀུ་ཤུ་རྟགས་ཅན་གྱིས་ཨ་རི་གཞུང་ལ་སྤྲད་ཡོད་མ་རེད་བ། མ་སྤྲད་པའི་སྐབས་ལ་ཁོ་རང་ཚོ་གིས་འདི་ཁྲིམས་ལ་ཁྲིད་རོགས། ད་འདི་འདྲ་གཅིག་པ་གཅིག་རྐྱང་རྒྱ་ནག་གཞུང་གི་ཁྲིམས་ལ་ཁྲིད་མ་ཐུབ་པ་བྱས་རྒྱ་ནག་གཞུང་ལ་ཕར་ཁ་གཏད་ག་ཅིག་བཅག་མེད་ན་ཡིན་གཅིག་མིན་གཅིག་ཁྲིམས་འདི་ཁྲིམས་ནང་ལོགས་ཀྱི་བརྗོད་གཞི་ག་རེ་རེད། ད་འདི་འདྲ་གཅིག་པ་གཅིག་རྐྱང་ད་ལྟ་ང་ཚོས་ཀྱི་བགྲོ་གླེང་བྱེད་པའི་སྐབས་ལ་ད་ལྟ་ཧོང་ཀོང་མེབ་ཀྱིས་ཁོ་རང་གིས་ཞུ་གི་འདུག་ར། ཁོ་རང་གིས་ག་རེ་ཞུ་གི་འདུག་ལབ་ན། འདི་ཁོ་རང་ཚོ་ལ་གི་ད་ལྟ་མཉེན་ཆས་འདི་ཀུ་ཤུ་རྟགས་ཅན་གྱི་ད་འདི་ཡོད་ར་བཟོ་ལོ་ཁང་ནས་མར་བཏོན་པའི་སྐབས་ལ་ཨ་ནི་ཁོ་རང་ཚོ་ལ་འདི་ལབ་འདུག་ཁྱེད་རང་ཚོས་ལས་ཀ་བྱས་དེ་ཁྲིམས་འགལ་རེད་འདུག་ཨ་ནི་ཁྲིམས་འགལ་ག་རེ་ག་ཅིག་ཁྲིམས་འགལ་རེད་འདུག་རྒྱ་ནག་གི་སྒྲོམ་གཞི་ནང་ལོགས་ཡིན་ནའི་རེད། ཧོང་ཀོང་གི་སྒྲོམ་གཞི་ནང་ལོགས་ཁྲིམས་ག་རེ་འགལ་འདུག་ལབ་ཡ་དེ་ཤེས་ཀྱི་མི་འདུག་ད་འདི་ཤེས་ཡ་དེ་གལ་ཆེན་པོ་དཔེ་ཆགས་ཀྱི་འདུག་ར། འོན་ཀྱང་ནས་ད་ལྟའི་གི་ད་ཅི་ངས་ལ་ཞུས་པ་ནང་བཞིན། སྨྲ་བརྗོད་རང་དབང་གི་ད་ལྟ་འདི་ཡོད་ར་སྲིད་ཇུས་ཅིག་དགོས་འདུག་ལབ། སྲིད་ཇུས་འདི་ནང་ལོགས་ལ་ཀུ་ཤུ་རྟགས་ཅན་ལ་རྒྱ་ནག་ལ་ཚོང་མ་བྱེད་ལབ་ཡ་ད་འདི་འདྲ་གང་ཡང་མ་རེད་ར། གཙོ་བོ་འདི་ག་རེ་ལབ་དགོས་ལབ་ན། རྒྱ་ནག་ནང་ལོགས་ལ་མཉེན་ཆས་ཅིག་མེད་པ་བཟོས་ན་མཉེན་ཆས་ག་དུས་མེད་པ་བཟོས་རེད། ག་བྱས་ནས་མེད་པ་བཟོས་རེད། ཨ་ནི་འདི་ཁྲིམས་ག་རེ་དང་མ་མཐུན་ཙང་མེད་པ་བཟོས་རེད། གསལ་པོ་དགོས་འདུག་ཕྱི་གསལ་ནང་གསལ་འདི་བྱེད་ཀྱི་མི་འདུག་ལབ་ཡ་ཅིག་ཡོད་ར། ད་འདི་གལ་ཆེ་ཤོས་ཅིག་བརྩི་དགོས། ད་རིང་གི་ད་ག་ལབ་ང་ཚོའི་གི་ད་ལས་འགུལ་འདི་གཙོ་བོ་འདི་ཕྱི་གསལ་ནང་གསལ་དགོས་འདུག་ལབ་ཡ་ཅིག་ཡོད་ར། འདི་འདྲ་བོ་ཆགས་ཀྱི་འདུག་ལགས། རྒྱ་ནག་ནང་གི་མི་ཡིན་ན་འདྲ་བོད་པ་དེ་ཚོ་གི་ཨོ་དེ་རྒྱ་ནག་གི་ད་ལྟ་འཚོལ་ཞིབ་ཀྱི་དྲ་ཚིགས་ཅིག་ཡོད། པེ་ཏུ་ལས་ཡག་ག་འདུག་གུ་གལ་དེ་ཡག་ག་འདུག་སྤྱིར་བཏང་གུ་གལ་དེ་ཁྱོད་ཚོ་ནང་བཞིན་གི་ཧ་ལས་པ་ནང་ལ་ག་རེ་དགོས་ན་ཡ་རག་ཡ་དེ་འདྲ་མ་རེད། དེ་ཡ་པེ་ཏུ་ལས་ཡག་སུ་འདུག་ལབ་ཡ་དེ་སྐད་ཆ་དེ་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་གུ་གལ་གི་ངོས་ནས་རྒྱ་ནག་གི་ཁྲོམ་ར་ནས་ཕྱིར་འཐེན་བྱེད་ཡ་གི་ཐག་གཅོད་བྱས་བྱས་ཨ་ནི་ད་ད་ལྟ་གུ་གལ་རྒྱ་ནག་ནང་ནས་ཁ་བཤད་དེ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ཅིག་གདམ་ག་མེད་པ་ཆགས་སོང་། ང་ཚོ་ལ་པེ་ཏུ་ལས་ཁྱོད་ཚོ་ནང་བཞིན་ཡག་པོ་མེད་ན་ཡ་ཅིག་ཡ་པེ་ཏུ་ལས་ཡག་སུ་ཡོད་པ་དེ་མེད་པ་ཆགས་སོང་ལབ་ཡ་གི་སྐད་ཆ་ཅིག་བྱུང་གི་འདུག་དེ་ཡིན་དུས་ད་ལྟ་ཀུ་ཤུ་བཟོ་ཚོང་ཁང་གི་ཐོན་རྫས་དེ་ཚོ་རྒྱ་ནག་གི་ཁྲོམ་ར་ལ་བཀྲམ་ཡོང་དུས་སྐབས་ལ་མཉམ་དུ་ཡ་སྨྲ་བརྗོད་རང་དབང་ལ་སོགས་པ་གི་རྩ་འཛིན་དེ་ཡ་སྲུང་ཐུབ་ཡ་གི་ཆ་སྙོམས་གི་ཅིག་ལག་བསྟར་འདྲ་བོ་ལབ་ན་འདྲ་ཆ་སྙོམས་གི་སྒང་ནས་ཁྲོམ་ར་ལ་ག་འདྲས་སེ་འགྲེམས་ཐུབ་ཀྱི་རེད་བསམ་གི་འདུག་ལའོ་ལའོ་ཚེ་རིང་སྐྱིད་ལགས། ད་འདི་ཏོག་ཙམ་ཁག་པོ་འདྲ་ཅིག་རེད། གང་ཡིན་ཟེར་ན་ད་འདི་ཡང་འདི་བསམ་བློ་བཏང་དུས་སྐབས་ལ་འདི་འདྲ་ཅིག་སླེབས་ཀྱི་འདུག་ར། ད་དཔེར་ན་གུ་གལ་འདྲ་བོ་ཅིག་ན་ད་རྒྱ་ནག་ནས་མར་ཐོན་པའི་སྐབས་ལ་རྒྱ་ནག་ནང་ལོགས་ཀྱི་ད་རྒྱ་ནག་དང་བོད་ནང་ལོགས་ཀྱི་བོད་མི་དང་རྒྱ་མི་དེ་ཚོ་ལ་ད་གདམ་ག་ཅིག་ཉུང་རུ་འགྲོ་ལ་འདི་དངོས་ཡོད་གནས་ཚུལ་རེད་ར། ད་འདི་འདྲ་བོ་ཆགས་འདུག་ཉི་མ་ད་ལྟ་ང་ཚོ་གི་ཨ་རི་གི་སྲིད་འཛིན་ཁི་ལིན་ཊོན་གྱིས་ཁོ་རང་ཚོ་གིས་ད་རྒྱ་ནག་མཉམ་དུ་ཚོང་ག་ཚོད་ཡག་ག་རྒྱག་ནས་རྒྱ་ནག་དེ་དམངས་གཙོ་འགྱུར་བ་འགྲོ་གི་རེད། ཨ་ནི་ཁོ་རང་ཚོ་མཉམ་དུ་འབྲེལ་བ་ག་ཚོད་མང་བ་བྱས་ནས་ཕར་ག་ཚོད་མང་བ་རོགས་པ་བྱས་ནས་ཨ་ནི་ཁོ་རང་ཚོ་འགྱུར་བ་ཅིག་འགྲོ་གི་རེད་ལབ་ཡ་ཅིག་ཡོད་ར། དེ་འགྱུར་བ་མ་འགྲོ་བ་བྱས་རྒྱལ་སྤྱིའི་ཚུར་འགྱུར་བ་གཏང་གི་འདུག་དེ་གི་ཏོག་ཙམ་ལྟ་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་ད་དཔེར་ན་ད་ལྟ་འདི་ནང་ལོགས་ལ་དཔེ་མཚོན་ཡག་ཤོས་དེ་ད་ལྟ་ཁ་སང་ང་ཚོ་བགྲོ་གླེང་བྱེད་པའི་སྐབས་ལ་ད་ལྟ་ཨིན་ཊར་སེབ་ཀྱི་ད་ལྟ་སེམ་བི་ཌལ་ཁོ་རང་གིས་གསར་འགྱུར་ཅིག་བཀོད་ཡོད་རེད་ར། གསར་འགྱུར་དེ་ག་རེ་སྒང་ལ་བཀོད་ཡོད་ལབ་ན་ཊིག་ཊོག་སྒང་ལ་བཀོད་ཡོད་རེད། ད་ཊིག་ཊོག་འདྲ་བོ་བྱས་ན་རྒྱ་ནག་གི་མཉེན་ཆས་ཅིག་རྒྱ་ནག་གིས་བཟོས་པའི་མཉེན་ཆས་ཅིག་རེད་ར། ཡིན་ནའི་འདི་བེད་སྤྱོད་བཏང་མཁན་འདི་རྒྱལ་སྤྱི་རེད་བ། ད་འདི་ནང་ལོགས་ལ་འགྱུར་བ་ཅིག་ག་རེ་འདུག་ལབ་ན། རྒྱ་ནག་ནང་ལོགས་ལ་ད་ནམ་རྒྱུན་ནས་དམ་དྲག་དང་སྟངས་འཛིན་དང་ད་འདི་འདྲ་ཡོད་པ་ར་ཊིག་ཊོག་ནང་ལོགས། ཡིན་ནའི་ད་འགྱུར་བ་ག་རེ་འགྲོ་འདུག་ལབ་ན། རྒྱལ་སྤྱིའི་ནང་ལོགས་ལ་ཊིག་ཊོག་བེད་སྤྱོད་བཏང་མཁན་ལ་དམ་དྲག་དང་སྟངས་འཛིན་བྱེད་ཀྱི་འདུག་ཨ་ནི་བཀག་སྡོམ་ཆབ་སྲིད་སྐད་ཆ་དང་ད་ད་ལྟ་དཔེར་ན་ཁ་སང་ཉི་མ་གནས་ཚུལ་གཞན་པ་ཅིག་ག་རེ་ཡོད་ན་རྒྱ་གར་ནང་ལོགས་འདྲ་བོ་བྱས་ན་འདི་ཡི་གེ་ཅིག་ཐོན་ཡོད་ར། འདི་ནང་ལོགས་ལ་གོང་ས་མཆོག་དང་འདི་འདྲའི་སྒང་ལ་སྐད་ཆ་བཤད་ཆོག་གི་མི་འདུག་འདི་འདྲའི་གི་གནས་ཚུལ་ཐོན་ཡོད། ད་འདི་ལབ་དུས་སྐབས་ལ་ཁོ་རང་གིས་ག་རེ་ལབ་འདུག་ན། ཕར་ཕན་ཐོགས་ཡ་ཚབ་ལ་རྒྱལ་སྤྱིའི་གི་ད་སྒྲོམ་གཞི་ཅིག་ཡོད་ར། སྨྲ་བརྗོད་རང་དབང་དང་རྒྱལ་སྤྱིའི་གི་རང་དབང་གི་སྒྲོམ་གཞི་འདི་ཁོ་རང་རྒྱ་ནག་ལ་ག་ཚོད་མང་ག་ཧ་ལ་མགོ་སྒུར་ན་རྒྱལ་སྤྱིའི་གི་སྒྲོམ་གཞི་ཁོ་རང་འཕྲོ་བརླག་བཏང་གི་འདུག་ད་འདི་ཨིན་ཇི་ནང་འདི་ལ་ད་Changing Global Norms། རྒྱལ་སྤྱིའི་གི་ནམ་རྒྱུན་གྱི་འགྲོ་སྟངས་འདི་འགྱུར་བ་བཏང་གི་འདུག་ལབ་འདི་དཔེ་གལ་ཆེན་པོ་ཆགས་འདུག་ཀུ་ཤུ་རྟགས་ཅན་གཅིག་པོ་མ་རེད་བ། ད་དཔེར་ན་གུ་གལ་ཡིན་ནའི་རེད། ད་ལྟ་རྒྱལ་སྤྱིའི་གི་ད་ལྟ་ཕྱི་རྒྱལ་ལ་ཡོད་པའི་ཚོང་ལས་སྡེ་ཚན་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་ཁ་སང་སོ་ཕི་རི་ཆར་སན་མོ་རང་གིས་གསུང་ཡ་བྱས་ན་ཚོང་ལས་སྡེ་ཚན་ཚོ་ཚང་མ་མཉམ་རུབ་བསྡད་ནས་ཁོ་རང་ཚོ་གི་ཨིན་ཇི་ནང་ཞུས་ན་Code of Conduct ལབ་འདུག་རྒྱ་ནག་མཉམ་དུ་ཚོང་རྒྱག་དུས་ག་འདྲས་བྱེད་དགོས་མེད་དེ་འདྲས་མཉམ་རུབ་ཀྱིས་ག་ཅིག་བྱེད་ཐུབ་ཀྱི་མེད་ན། མཉམ་རུབ་ཅིག་གིས་བྱེད་ཐུབ་ན། རྒྱ་ནག་ཡིན་ནའི་ཉན་དགོས་བྱུང་གི་རེད་ཟེར་བ། ད་འདི་འདྲས་ཀྱི་ཡང་ཐབས་ལམ་འདུག་ཡ་འདུག་ཟེར་བ། ཡིན་ནའི་ད་ཐབས་ལམ་འདི་ཡང་མཉམ་རུབ་ཀྱི་ཐབས་ལམ་ཅིག་ཆགས་ཀྱི་འདུག་ལགས། ལགས་སོ། ད་དེའི་སྒང་ལ་ད་ལྟ་བློ་བཟང་ལགས་ཀྱིས་གསུངས་པ་ནང་བཞིན་ཉེ་ཆར་ཡུ་རོབ་ཀྱི་ཕྱོགས་ནས་ཡིན་ན་ཡང་ཡུ་རོབ་མཉམ་འབྲེལ་གྱི་ངོས་ནས་ད་ལྟ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་ཚུར་ཤུགས་རྐྱེན་ཐེབས་བྱས་དཔེ་བཞག་ན་དྲ་རྒྱའི་བརྒྱུད་ལམ་ནས་གནས་ཚུལ་རྫུན་མ་སྤེལ་ཡ་དེ་འདྲ་ཡིན་ན་འདྲ། ཨ་ནི་སྤྱིའི་ཆ་ནས་རྒྱ་ནག་གཞུང་གི་སྲིད་ཇུས་དྲིལ་བསྒྲགས་བྱེད་ཡ་ལ་སོགས་པ་ད་གནས་ཚུལ་ཁ་ཅིག་ག་འདྲ་ཅིག་ཡིན་ན་ཡང་རྒྱ་ནག་གི་ཚུར་རྒྱལ་སྤྱིའི་ནང་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་བཀག་འགོག་བྱེད་ཡ་གི་ཆེད་དུ། ཕར་ཨ་ནི་རྩ་འཛིན་དམ་པོ་ཅིག་སྲུང་དགོས་ཡ་དེ་བཤད་གི་ཡོད་རེད་བ། དེ་ཡིན་དུས་ཁྱེད་རྣམ་པ་ཁ་སང་ད་བགྲོ་གླེང་གི་ནང་ལ་ལས་འགུལ་བ་དང་ཨ་ནི་སྤྱིར་བཏང་གི་དྲ་རྒྱའི་སྒང་ལ་དེ་ཞིབ་འཇུག་པ་དང་དེ་འདྲའི་མང་པོ་སླེབས་བཞག་འདུག་ཁོང་ཚོ་གིས་ཀུ་ཤུ་གཅིག་པོ་མ་ཡིན་པ་བྱས་སྤྱིའི་ཆ་ནས་དམ་དྲ་རྒྱའི་བརྒྱུད་ལམ་ནས་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་ལ་སོགས་པ་དམ་དྲག་བྱེད་ཡ་གི་ཅིག་ཡ་ཅ་ལག་གསར་བ་འདྲ་བོ་དང་སྲིད་ཇུས་གསར་བ་དང་དེ་འདྲའི་གི་ཉམས་ཞིབ་ཀྱི་ནང་ལ་འདུག་ཨེ། ལའོ་ལའོ། ད་དཔེར་ན་ད་ལྟ་གཙོ་བོ་དེ་Human Rights Watch ཡོད་ར། ཁོ་རང་ཚོ་འདྲ་བོ་བྱས་ན་ཉམས་ཞིབ་བྱས་དེ་མང་པོ་ཅིག་ད་ལྟ་རྒྱ་ནག་ནང་ལོགས་ཀྱི་ད་ལྟ་ད་དམ་དྲག་བྱས་ད་སྟངས་འཛིན་བྱས་ཀྱི་ད་འཕྲུལ་ཆས་གསར་བ་དཔེར་ན་ད་Hikvision ལབ་ད་iFlytek དེ་ཚོ་གིས་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད་དེ་འདྲས་སྒང་ལ་ཉམས་ཞིབ་བྱེད་མཁན་ཁོ་རང་ཚོ་གིས་ཉམས་ཞིབ་བྱེད་ཀྱི་འདུག་སྙན་ཐོ་སྟོན་གྱི་འདུག་ར། འདི་མཉམ་དུ་ད་ལྟ་Citizen Lab ཞུ་ཡས་འདྲ་བོ་བྱས་ན་ཁོ་རང་ཚོ་གིས་ད་ལྟ་ང་ཚོ་སྐད་འཕྲིན་ཡོད་ར། སྐད་འཕྲིན་ནང་ལོགས་དམ་དྲག་ག་འདྲས་ག་འདྲས་བྱེད་ཀྱི་ཡོད་མེད། འདི་གིས་ཡང་དམ་དྲག་གསར་བ་ག་འདྲས་བྱེད་ཀྱི་ཡོད་མེད་དེ་འདྲའི་སྒང་ལ་ཉམས་ཞིབ་བྱེད་མཁན་ཁོ་རང་ཚོ་མང་པོ་ཞིག་འདུག་ར། ད་ཉམས་ཞིབ་དེ་ཚོ་ད་མཉམ་རུབ་འདྲ་བོ་བྱས་ནས་ད་ཁོ་རང་ཚོ་གིས་ཉམས་ཞིབ་དེ་མང་ཆེ་རྒྱ་ནག་ནང་ལོགས་ག་འདྲས་བྱེད་ཀྱི་ཡོད་མེད་དེ་སྒང་སྟོན་གྱི་ཡོད་ར། རྒྱ་ནག་བྱས་བོད་བྱས་ཨ་ནི་ད་ལྟ་East Turkestan འདི་གི་ཡང་ཁྱད་པར་དེ་ག་རེ་འདུག་ལབ་ན་དེ་ཚོ་གིས་ཕྱི་རྒྱལ་ལ་ག་རེ་བྱེད་ཀྱི་ཡོད་མེད། TikTok འདྲ་བོ་བྱས་ན་རྒྱ་ནག་ནང་ལོགས་བེད་སྤྱོད་བཏང་མཁན་ལས་རྒྱལ་སྤྱིའི་བེད་སྤྱོད་བཏང་མཁན་མང་ག་ར། ག་རེ་རྒྱ་ནག་ནང་ལོགས་ལ་TikTok མ་ར་ད་ཡུན་ར། ཏུའུ་ཡིན། ལའོ། རྒྱལ་སྤྱིའི་ནང་ལོགས་ལ་TikTok བེད་སྤྱོད་བཏང་གི་ཡོད་ར། འོ་འདི་གིས་ད་ཚུར་འགྱུར་བ་འགྲོ་ཡ་ཆོག་ར། ད་འདི་སྒང་ལ་ད་ཁོ་རང་ཚོའི་ཉམས་ཞིབ་མང་ང་དགོས་ཡ་དེ་ཁོ་ཚོས་གལ་ཆེན་པོ་བརྩི་གི་འདུག་ལའོ། རྒྱ་ནག་གཞུང་གིས་འདས་པའི་ལོ་མང་པོ་ཅིག་གི་རིང་ལ་soft power ལབ་གི་འདུག་ད་ལྟ་འཇམ་པོའི་སྟོབས་ཤུགས་ད་དཔེ་བཞག་ན་དྲིལ་བསྒྲགས་དང་དེ་འདྲའི་གི་སྒང་ནས་ཨ་ནི་རྒྱལ་སྤྱིའི་ནང་ལ་ཤུགས་རྐྱེན་ཐེབས་ཀྱི་འཇུག་ཡ། དེ་ཡིན་དུས་སྐབས་ལ་རྒྱ་ནག་གཞུང་གིས་བརྡ་འཕྲིན་བརྒྱུད་ལམ་ནས་ད་དཔེ་བཞག་ན་ཀུ་ཤུ་བཟོ་ཚོང་ཁང་གི་མ་ལག་གི་ནང་ནས་མཉེན་ཆས་མང་པོ་ནག་བསུབ་གཏོང་གི་འཇུག་ཡ་དང་ཨ་ནི་བེད་སྤྱོད་མེད་རྒྱུ་བཟོ་ཡ་ལ་སོགས་པ་གི་བཀག་སྡོམ་དེ་ཚོ། བརྡ་འཕྲིན་བརྒྱུད་ལམ་ནས་རྒྱ་ནག་གཞུང་གིས་འཇམ་པོའི་སྟོབས་ཤུགས་དེ་ག་འདྲས་སེ་བེད་སྤྱོད་བཏང་གི་ཡོད་ན་དེ་གཉིས་ཆ་འབྲེལ་བ་འདུག་ཨེ་ཁྱེད་རྣམ་པ་སྐད་ཆ་བཤད་དུས། ལའོ་ལའོ། ད་དེ་འབྲེལ་བ་འདུག་གང་ཡིན་ཟེར་ན་འབྲེལ་བ་མི་འདུག་ཞུ་ཡ་མི་འདུག་ད་རྒྱ་ནག་འདྲ་བོ་ཞིག་ནང་ལོགས་ལ་ད་རྒྱལ་སྤྱིའི་གི་ཚོང་ལས་ཆེ་ཤོས་ཅིག་ཆགས་ཀྱི་འདུག་ཨ་ནི་དཔེར་ན་ཀུ་ཤུ་རྟགས་ཅན་འདྲ་བོ་ཞིག་ན་ཀུ་ཤུ་རྟགས་ཅན་གྱི་ད་ལྟ་འདི་ལབ་འདུག་Apple འདྲ་བོ་ཞིག་ན་འདི་གི་ཀུ་ཤུ་རྟགས་ཅན་ཁ་པར་ད་ལྟ་2017ནང་ལོགས་ལ་བྱས་ན་བོད་ནང་བོད་དང་རྒྱ་ནག་དང་ཚང་མ་བསྡོམས་ནས་བྱས་ན། བེད་སྤྱོད་བཏང་མཁན་ས་ཡ་228ལྷག་ཙམ་ཡོད་རེད་ལབ་འདུག་ཚོང་ལས་དེ་ཚོ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་སྐབས་ལ་ཨ་ནི་རྒྱ་ནག་གིས་ད་ཁོ་རང་ཚོ་གི་བསམ་ཚུལ་དང་ཁོ་རང་ཚོ་གི་དབང་ཆ་དེ་སྟོན་ཐུབ་དུས་སྐབས་ལ་ཨ་ནི་འགྱུར་བ་མང་པོ་ཞིག་བཏང་ཐུབ་ཡ་ཐུག་གི་འདུག་ར། ད་འདི་གི་དཀའ་ངལ་ཅིག་ག་རེ་འདུག་ལབ་ན་ད་རྒྱ་ནག་ལ་འགྱུར་བ་ཅིག་འགྲོ་ས་རེད་ར། ད་འདི་ལྟ་བུ་ཅིག་དཔེ་མཚོན་ཅིག་ག་རེ་ཡག་པོ་འདུག་ལབ་ན་ཝེད་ནམ་ཡོད་ར། ཝེད་ནམ་གྱི་ནང་ལོགས་ལ་འདི་ལབ་རེད་ད་ལྟ་དྲ་རྒྱའི་གི་ཁྲིམས་ཡོད་ར། ད་ལྟ་cyber security ཁྲིམས་ཡོད་ར། འདི་རྒྱ་ནག་ནས་བཤུས། ད་གཅིག་པ་གཅིག་རྐྱང་བཟོས་གོ། ད་འདི་འདྲའི་འདྲ་བོ་ལུང་པ་ག་ཚོད་ནང་ལ་འགྱུར་བ་འགྲོ་གི་ཡོད་ན། ད་འདི་གི་ཉེན་ཁ་ཚ་བོ་བྱེད་དུས་སྐབས་ལ་ད་འོ་ཕྱིན་ད་ད་ལྟ་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་རེད། རྒྱལ་སྤྱིའི་གི་ད་ལྟ་ལུང་པ་ད་ལྟ་ད་རང་དབང་ཡོད་པའི་ལུང་པ་མང་པོ་ཅིག་ཡོད་ར། ཡུ་རོབ་ནང་ལོགས་ཡིན་ནའི་རེད། ཨ་རི་ཡིན་ནའི་རེད། ད་འདི་ཚོ་མཉམ་རུབ་ཀྱིས་ད་འདི་བཀག་དགོས་འདུག་ལབ་ཡ་འདི་གལ་ཆེན་པོ་ཆགས་ཡོད་ས་རེད་ལགས། ལགས་སོ། ཨ་ནི་བློ་བཟང་ལགས་ད་ལྟ་ཁྱེད་རྣམ་པ་གིས་ད་དེ་རིང་ཀུ་ཤུ་བཟོ་ཚོང་ཁང་གི་ལོ་རེའི་ཚོགས་ཆེན་དེ་ལ་ཨ་ནི་ངོ་རྒོལ་གྱི་ཚུལ་གྱི་རྒྱལ་སྤྱིའི་ཚོགས་ཆེན་གཞན་པ་ཅིག་ཚོགས་བྱས་ཨ་ནི་ཅིག་བགྲོ་གླེང་གི་རིམ་པ་མང་པོ་ཅིག་འགྲོ་བཞག་འདུག་ཁྱེད་རྣམ་པ་གིས་ཚོགས་འདུ་འདི་བརྒྱུད་བྱས་རེ་བ་ག་རེ་རྒྱག་གི་ཡོད། ཀུ་ཤུ་རྟགས་ཅན་རང་གི་སྲིད་ཇུས་ཅིག་བཟོས་ཐུབ་ཡ་ཅིག་ཡོད་ར། ད་འདི་རེ་བ་འདི་ད་འདི་རེ་བ་འདི་ག་ལབ་ན་2021ནང་ལོགས་ཀྱི་ག་ཅིག་ཡིན་དུས་སྐབས་ལ་ད་ལྟ་ནས་ད་ཤུགས་རྒྱག་ནས་ད་ང་ཚོ་ད་ལྟ་བོད་པ་གཅིག་པུ་མ་རེད། རྒྱལ་སྤྱིའི་ནང་ལོགས་ཚོགས་པ་མང་པོ་ཅིག་མཉམ་རུབ་བྱེད་ཐུབ་ཡ་གི་ཐབས་ཤེས་བྱས། ད་ད་ལྟ་འགྲོ་བཞིན་ན་དཔེར་ན་ང་ཚོས་ཀྱི་ད་ལྟ་ཉི་མ་གཅིག་ཚོགས་ནས་ཚོགས་པ་མང་པོ་ཞིག་མཉམ་དུ་འབྲེལ་བ་བྱས་ཡོད་ར། ཨ་ནི་ཁོ་རང་ཚོ་ཡང་ད་ལྟ་འདི་ང་ཚོ་མཉམ་དུ་གི་ལས་ཀ་བྱེད་ཐུབ་ཀྱི་འདུག་མི་འདུག་ལབ་ནས་ཡང་ཐབས་ཤེས་བཏང་ཡ་ཅིག་བྱས། རྒྱལ་སྤྱིའི་གསར་འགོད་པ་དང་དེ་འདྲའི་མཉམ་དུ་འབྲེལ་བ་བྱས་བྱས། ཨ་ནི་ཡང་ང་ཚོས་ཀྱི་ད་ལྟ་སྤྱི་ཚོགས་དྲ་རྒྱ་ཡོད་ར། སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ཡང་དཔེར་ན་ཀུ་ཤུ་རྟགས་ཅན་ནང་ལོགས་ལས་ཀ་བྱེད་མཁན་ཡིན་ནའི་རེད། ཁོ་རང་ཚོ་ལ་དྲི་བ་ཅིག་སླེབས་འགྲོ་གི་འདུག་གང་ཡིན་ཟེར་ན། ད་ལྟ་འགྲོ་བྱས་ན་ད་ཨ་རིའི་ནང་ལོགས་ལ་ཀུ་ཤུ་རྟགས་ཅན་འགྲོ་བྱས་ན་Black Lives Matter ལབ་ད་འདི་འདྲའི་གི་མང་པོ་ཅིག་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་ཅིག་ཀུ་ཤུ་རྟགས་ཅན་ཆགས་ཀྱི་ཡོད་རེད་བ། ད་འདི་ཡིན་དུས་སྐབས་ལ་ཨ་རིའི་ནང་ལོགས་ལ་དྲང་བདེན་དང་བདེ་འཇགས་དང་འདི་འདྲ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དུས་རྒྱལ་སྤྱིའི་ད་ལྟ་བོད་དང་རྒྱ་ནག་དང་East Turkestan འདི་ཚོ་ནང་ལ་ག་ཅིག་བྱེད་ཐུབ་མི་འདུག་ལབ་ནས་དྲི་བ་འདི་སླེབས་དུས་སྐབས་ལ་ཨ་ནི་ཡང་འགྱུར་བ་ཞིག་འགྲོ་ཡ་གི་ད་རེ་བ་ཞིག་འདུག་ད་འོ་བྱས་ནས་གཙོ་བོ་འདི་ང་ཚོ་གྲོས་ཆོད་འདི་ད་གྲོས་ཆོད་འདི་ད་ག་ལབ་ད་གྲོས་ཆོད་འདི་སྲིད་ཇུས་བཟོ་ཡ་གི་ཐབས་ཤེས་འདི་ཡིན་ཙང་གཙོ་བོ། ལགས་སོ། བློ་བཟང་ལགས་དེ་རིང་ཁྱོད་རང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་དགོངས་ཚུལ་ལྷུག་པོ་གསུངས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཐུགས་རྗེ་གནང་ཚེ་རིང་སྐྱིད་ལགས།